ང་ཚོ་ཡོད་ས་འདི། རྗེ་བཙུན་ཆེན་པོ་གི་སྒྲུབ་གནས་ཀྱི་ནང་ལོགས་ཀྱི་ད་གཙོ་བོ་གི་གཙོ་བོ། ཆོས་འཕགས་ཀྱི་འདྲེ་ལྕེ་ཕུག་ཟེར། འོ་དེ་རེད། ད་འདྲེ་ལྕེ་ཕུག་ཟེར་ཡ་དེ་འདིའི་ནང་ལོགས་ལ་བྲག་ཅིག་མར་འདྲེ་གི་ལྕེ་ནང་བཞིན་ཡོད་རེད་ཟེར་བ་རེད། དེ་མི་མ་ཡིན་གྱི་ཆོ་འཕྲུལ་བསྟན་འོང་ནས། དེ་ཆོ་འཕྲུལ་བསྟན་འོང་དུས་འདྲེ་གི་ལྕེ་འདྲ་བོ་ཞིག་མར་ནར་འོང་དུས་དེ་ནི་དེ་རྗེ་བཙུན་གྱི་དེ་ལ་ཁོ་ཞེད་སྣང་འདྲ་བོ་ཁྱོན་ནས་མ་བྱས་རེད་བ། དེ་དུས་དེ་ལྕེ་དེ་རང་ཆགས་གནས་སོང་རེད་ཟེར། ད་འདི་སྦུག་དེ་ནས་མར་བྲག་དེ་འདྲ་ཞིག་ཡོད་རེད་བ། དེ་ལ་བརྟེན་ནས་འདྲེ་ལྕེ་ཕུག་ཟེར་འདྲེ་གི་ལྕེ་འདྲ་བ་ཡིན། དེ་འདྲས་ཀྱི་རེད། ད་གནས་འདི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་མར་སྦྲགས་ནས་འགྲེལ་བཤད་ཞུས་པ་ཡིན་ན། ད་འདི་ཕུན་ཚོགས་ལྔ་ལྡན་ཟེར་དེ་ཆགས་བསྡད་ཡོད་རེད་ད། འདི་གནས་ཕུན་སུམ་ཚོགས་པོ་ཆུ་བ་སྤྲུལ་སྐུའི་ཕོ་བྲང་དེ་འདྲས་ཅིག་ཆགས་པ་རེད། ད་དེ་ནས་སྟོན་པ་ཕུན་སུམ་ཚོགས་པ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་ད་གྲུབ་པའི་གི་རྒྱལ་པོ། འོ་ད་གངས་ཅན་གྲུབ་རྒྱལ་སྤྱི་མེས་ཟེར། ད་འཕགས་བོད་ཐམས་ཅད་ལ་ཉི་ཟླ་དང་གྲགས་ལྡན་གྱི་རྣལ་འབྱོར་དབང་ཕྱུག་རྗེ་བཙུན་ཆེན་པོ་གི་སྟོན་པ། ད་འཁོར་ཕུན་སུམ་ཚོགས་པ་ད་སྐབས་འདི་ན་བཞུགས་བསྡད་པའི་སྐབས་སུ། དྭགས་པོ་རིན་པོ་ཆེ། ངམ་ཚོང་སྟོན་པ། ཞི་བ་འོད། ཁྱི་ར་རས་པ། སེམས་དབེན་རས་པ། འོ་ད་རས་པ་རྡོ་རྗེ་དབང་ཕྱུག་ལ་སོགས་པ་སློབ་མ་མང་ཆེ་དང་མཇལ་འཛོམས་གནང་ས་སྐུ་ཚེ་སྨད་ཀྱི་བཞུགས་གནས་གཙོ་བོ། འོ་ད་འཁོར་དེ་ཚོ་ཚང་མ་བསྟན་འཛིན་གྱི་སྐྱེས་བུ་ཤ་སྟག་རེད་བ། དེ་འདྲ་ཅིག་གི་གནས། ད་ཆོས་ཕུན་སུམ་ཚོགས་པ་རྗེ་བཙུན་རིན་པོ་ཆེ་ལ། རྗེ་བཙུན་ལྷོ་བྲག་པ་སྐུ་མདུན་ནས་དེ་ནས་རྗེ་བཙུན་ལྷོ་བྲག་པའི་གི་ད་ཆོས་ཆ་ཚང་ཐོབ་བསྡད་རེད་དེ། དེའི་ནང་གི་གཙོ་བོ་དེ་ད་རྗེ་བཙུན་གྱི་ཉམས་ལེན་དེ། བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་དེའི་ཉམས་ལེན་དེ། འོ་ཕྱག་རྒྱ་ཆེན་པོ་དང་ཟབ་ལམ་ནཱ་རོ་ཆོས་དྲུག་ཟེར། ད་མདོ་སྔགས་ཀྱི་ཆོས་ཐམས་ཅད་ཀྱི་སྙིང་པོ། ལྷག་པར་དུ་ད་སྔགས་བླ་མེད་ཀྱི་རྫོགས་རིམ་མཐའ་དག་འདུས་བསྡད་པའི་གི་ད་དེ་གི་ཆོས་དེ་སྐོར་ལ་བསྐོར་བ། ད་དུས་ཕུན་སུམ་ཚོགས་པ་འདྲ་བོ་བྱས་ན། ད་རྗེ་བཙུན་ཞལ་བཞུགས་པའི་སྐབས་སུ་ཡིན་ན་ང་ཚོ་བསྟན་པའི་གནས་ཚད་བྱས་ན་ད་སྒྲུབ་པའི་གི་བསྟན་པ་ཟེར་དུས་ད་སྒྲུབ་པ་ཉམས་ལེན་བྱས་ན་ཡོན་ཏན་སྐྱེ་བཞིན་པའི་གི་སྐབས། ད་དུས་ཚོད་འདྲ་བོ་དེ་འདྲ་ཅིག་སྐབས་ལ་ཁེལ་བསྡད་པའི་གི་ད་གནས་རྩ་ཆེན་པོ་དེ་འདྲ་ཅིག་རེད། ད་དེ་དུས་ང་ཚོ་འདི་ནང་སླེབས་སོང་དུས་སྔོན་གྱི་ད་རྣམ་ཐར་དེ་ཚོ་ཡང་རྗེས་སུ་དྲན་ནས་ཁོང་རྣམ་པ་འདི་ནང་འཛོམས་ཆོས་དེ་འདྲ་ཅིག་གནང་། དེ་ནས་ཆོས་དེ་ལ་གནང་ནས་ད་སློབ་མ་དེ་ཚོ་ཐམས་ཅད་ཀྱིས་ཉམས་ལེན་བྱས་ནས་ཕྱིས་སུ་པའི་འཇིག་རྟེན་ཁམས་ནང་ལ་པའི་ཚང་མ་གིས་ད་དད་པ་དག་སྣང་ཕྱག་མཆོད་པ་བྱེད་ས་དྭགས་པོ་བཀའ་བརྒྱུད། རས་ཆུང་སྙན་བརྒྱུད། ངམ་ཚོང་སྙན་བརྒྱུད། སེམས་དབེན་རས་པ། ཞི་བ་འོད་ཀྱི་སྙན་བརྒྱུད་ལ་སོགས་པ་པའི་སློབ་མ་མང་པོ་གིས་ད་དེ་འཕྲིན་ལས་ཡོང་ས། ད་དེང་སང་འདྲ་བོ་བྱས་ན་འདི་སློབ་གྲྭ་འདྲ་བོ་ཆགས་རེད་བ། སློབ་གླིང་ཟེར་ལབ་འདུག་བ། དེང་སང་དེ་འདྲ་བོ། སྐབས་དེ་དུས་ཡིན་ན་ད་གསང་སྔགས་རྡོ་རྗེ་ཐེག་པ། འོ་མ་ཆུ་སྙན་བརྒྱུད་ཀྱི་ཆོས་འཁོར་བསྐོར་ས། ད་དེ་འདྲས་ཀྱི་གནས་དེ་ཚོ་ང་ཚོ་ཡང་བསམ་བློ་བཏང་བ་ན་དེ་སྐབས་དེ་དུས་ཀྱི་ཚོར་བ་འདྲ་བོ་དེ་ཚོ་སླེབས་ཐུབ་པ་དེ་འདྲས་ཅིག་རེད། ད་འདི་གནས་འདི་ལ་དེ་ཡོངས་གྲགས་འདྲ་བོ་ལ་དེ་ཆུ་བར་སྤྲུལ་སྐུའི་ཕོ་བྲང་ཟེར་ཞུ་རེད་བ། ཆུ་བར་ཟེར་དུས་ཆུ་གཉིས་ཀྱི་བར་ཡིན་དུས་ཆུ་བར། དེ་ནས་འདི་སྤྲུལ་སྐུ་གི་ཕོ་བྲང་། ད་དེ་སྤྲུལ་སྐུ་གི་ཕོ་བྲང་དེ་ག་འདྲས་རེད། ང་ཚོ་ངོ་འདྲ་བོ་ཟེར་འགྲེལ་བཤད་འདྲ་བོ་བརྒྱབ་པ་ཡིན་ན། སྤྱིར་བཏང་གི་ནང་པ་སངས་རྒྱས་ཀྱི་ཆོས་རང་གི་འགྲོ་སྟངས་འདྲ་བོ་བྱས་ན། ཆོས་ཐམས་ཅད་སྤྲུལ་པ་ལྟ་བུ་སྒྱུ་མ་ལྟ་བུ། ད་དེ་འདྲས་ཅིག་གི་ངོས་ནས་མར་འགྲེལ་བཤད་བརྒྱབ་པ་ཡིན་ན། ད་འདི་ཡང་དེ་སྒྲུབ་པ་གི་སྣང་བ་འདྲ་ཅིག་མ་གཏོགས་དམིགས་བསལ་གྱི་ཡོད་མ་རེད། ད་ཐུན་མོང་སྣང་། དེ་ནས་ཅིག་ང་ཚོ་མ་དག་པའི་གི་བསམ་ཚུལ་ལ་མར་བསམ་བློ་བཏང་ནས་མར་ཞུས་ཡིན་ན། ད་རྗེ་བཙུན་རིན་པོ་ཆེ་གསུངས་བཞག་རེད། ད་ཁྱེད་རྡོ་རྗེ་འཆང་གི་སྤྲུལ་པ་ཡིན་ས་རེད། དེ་འདྲ་ཞུ་ན་ང་རྡོ་རྗེ་འཆང་གི་སྤྲུལ་པ་མ་རེད། ལས་ཉོན་གྱི་སྤྲུལ་པ་རེད་ཟེར། འོ་དེ་རེད། ད་ལས་ཉོན་གྱི་སྣང་བ་ལ་འཆར་བསྡད་པའི་གི་གནས་འདྲ་བོ་ཆགས་སོང་རེད་བ། ང་ཚོ་དེ་ད་ལྟ་ང་ཚོ་ཐུན་མོང་གི་སྣང་ཡ་དེ་ང་ཚོ་ལས་ཉོན་གྱི་སྣང་བ་ལ་འཆར་བསྡད་རེད། ད་ཆུ་བར་ཆུ་གཉིས་ཀྱི་བར་དེ་ས་ཆ་དེ་ཚོ་ང་ཚོ་དབང་པོ་ལྔའི་ཡུལ་དུ་གྱུར་པ་འདི། ང་ཚོ་ལས་དང་ཉོན་མོངས་ཀྱི་སྣང་བ་ལ་ལས་ཉོན་གྱི་སྤྲུལ་སྐུ་ཟེར་བ་ད་དེ་འདྲས་ཅིག་གི་བག་ཆགས་ཀྱི་སྤྲུལ་སྐུ་འདྲ་བོ་ཆགས་རེད་བ་ང་ཚོ། འོ་དེར་མ་དག་པའི་སྤྲུལ་སྐུ་གི་སྣང་བ་འདྲ་བོ་ཅིག་བཞག་ན་དེ་འདྲས་ཀྱི་ཡང་གོ་རྒྱུ་ཡོད་བསྡད་པ། ད་དག་པའི་གི་ཆ་འདྲ་བོ་བྱས་ན། ད་ང་ཚོ་མདོ་ལུགས་འདི་བྱས་ན་སྐུ་གསུམ་གྱི་རྣམ་གཞག་སྐབས་སུ་སྤྲུལ་པ་གི་སྐུ། འོ་གང་ལ་གང་འདུལ་གྱི་འཕྲིན་ལས་དེ་བྱུང་ཡོང་དུས་དེ་རྗེ་བཙུན་རིན་པོ་ཆེ། འོ་དེ་ནས་ཅིག་རྗེ་སྒམ་པོ་པ། རས་ཆུང་པ། ངམ་ཚོང་པ་ལ་སོགས་པ་དེ་ཚོ་སྤྱིར་བཏང་གི་མི་ཙམ་མ་ཡིན་པ། འོ་དེ་འདྲས་ཅིག་གི་སྤྲུལ་པའི་སྐུ་ཡིན་པ་གི་དེ་འདྲས་ཀྱི་གནས་ལུགས་དང་འབྲེལ་སོང་བ། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་མགུར་ནང་དེ་འདྲས་གསུངས་ཡོད། འཁོར་དུ་སྤྲུལ་སྐུ་འདུས་པ་དེ་ཨེ་མ་ཧོ་ཟེར་དེ་འདྲས་ཀྱི་ཁོང་གི་ངོ་མཚར་གྱི་དེ་འདྲས་གསུངས་འོང་དུས། དེ་སྤྲུལ་སྐུ་དེ་ལ་འགྲེལ་བཤད་རྒྱག་འོང་དུས་རྒྱག་སྟངས་གཉིས་ཡོད་རེད། གཅིག་དེ་ཅི་རེད་ཟེར་ན། ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་བཤད་འོང་དུས་སྤྲུལ་སྐུ་དེ་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་རབ་བྱུང་གི་དེ་ལ་གོ་དགོས་རེད་པ། འོ་མདོ་ལུགས་ལྟ་བུ་བྱས་ན་དེ་ཡིན་དུས་རྗེ་སྒམ་པོ་པ་ལ་སོགས་པ་རྗེ་བཙུན་གྱི་སློབ་མ་དེ་ནི་རབ་བྱུང་གི་བདུན་ཡོད་རེད་པ། འོ་དེ་ཚོ་འཁོར་དུ་འདུས་པའི་ཆ་ནས་དེ་ནི་འཁོར་དུ་སྤྲུལ་སྐུ་འདུས་པ་ཟེར་དེ་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད། འོ་ཁོང་རྣམ་པ་འདི་ན་འཛོམས་ས་འཛོམས་ནས་ཆོས་འཁོར་བསྐོར་ས་གི་ས་ཆ་ཡིན་དུས་དེ་ཕོ་བྲང་ལྟ་བུ་ཆགས། སྤྲུལ་སྐུ་གི་ཕོ་བྲང་། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་གི་སྤྲུལ་སྐུ་དང་འགྲེལ་པ་བརྒྱབ་ནས་མར་འགྲེལ་བཤད་བརྒྱབ་ན་དེ་ཏག་ཏག་ཚང་དེ་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་བཤད་འོང་དུས་ད་རིགས་བདག་དེ་ཆོས་སྐུ། དེ་ནས་ཡི་དམ་ཁོ་རང་དེ་ལོངས་སྐུ། དེ་འཁོར་དེ། འོ་འཁོར་དེ་ལ་དེ་ནི་སྤྲུལ་སྐུ་ཟེར་སྐུ་གསུམ་གྱི་རྣམ་གཞག་དེ་འདྲའི་བཞག་འོང་། འཁོར་དེ་མཁའ་འགྲོ་གི་འཁོར་ཡིན་དུས་དེ་ལ་སྤྲུལ་སྐུ། དེ་སྤྲུལ་སྐུ་གི་རྣམ་གཞག་བཞག་ཡོང་དུས་ང་ཚོ་དཀྱིལ་འཁོར་གྱི་ནང་ལ་འགྲེལ་བཤད་བརྒྱབ་འདུག་དེ་ནང་བཞིན་གྱི་འདི་ས་ཆ་འདི་ལ། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་མ་རྒྱུད་ཀྱི་དཀྱིལ་འཁོར་གྱི། འོ་དེ་ཏག་ཏག་གི་མཚན་ཉིད་ཚང་སོང་རེད། ཆུ་གཉིས་བར། ཆུ་གཉིས་བར་འདི་ས་ཆ་འདིར་སྔོན་མ་ཆོས་འབྱུང་སྟེང་ ལོ་རྒྱུས་ནང་ཆོས་འབྱུང་སྟེང་ཟེར། ཆོས་འབྱུང་སྟེང་ཟེར་དུས་དེ་ནི་སྤྱིར་བཏང་གི་ས་དྲུག་གསུམ་ལས་ཆོས་འབྱུང་ཟེར། ལྷག་པར་དུ་འདི་ཆོས་འབྱུང་དེ་ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་མ་རྒྱུད་སྐབས་སུ་ཡིན་ན་ད་རྡོ་རྗེ་ཕག་མོ་གི་དཀྱིལ་འཁོར་དེར་ཆོས་འབྱུང་ཟེར། འོ་དེ་ཆོས་འབྱུང་ཟེར་དྲུག་གསུམ་བརྗོད་རེད་བ། འོ་འདི་ས་དྲུག་གསུམ་ཆུ་དྲུག་གསུམ་གནམ་དྲུག་གསུམ། ད་དེ་དཀྱིལ་འཁོར་སུམ་བརྩེགས་རང་བཞིན་གྱིས་གྲུབ་བསྡད་པ། འོ་དེ། རང་བཞིན་གྱིས་གྲུབ་བསྡད་པ། ཆེད་མངགས་བཟོས་བཞག་མ་ཡིན་པ། རང་བཞིན་གྱི་སྐོར་དེ་སའི་ཆགས་སྟངས་ཟེར་ན་འདྲ། ཕྱི་ནང་གི་རྟེན་འབྲེལ་གྱི་ཆགས་སྟངས་ཟེར་ན་འདྲ། འོ་དེ་འདྲའི་ཅིག་གི་སྤྲུལ་སྐུ་གི་ཕོ་བྲང་། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་གི་སྤྲུལ་སྐུ་གི་དཀྱིལ་འཁོར་གྱི་ཏག་ཏག་མཚན་ཉིད་ཚང་སོང་། དེ་ནི་སྤྲུལ་སྐུའི་ཕོ་བྲང་ཟེར། འོ་དེ་རེད་སོང་རེད། དེ་ནས་འདི་གནས་འདི་མ་བདེ་མཆོག་དང་འབྲེལ་ནས་འགྲེལ་བཤད་རྒྱབ་ཡོང་ན། དེ་ཡུལ་24གི་ཁོངས་གཏོགས་སླེབས་སོང་རེད། ཡུལ་24ནང་ལ། ཡུལ་24ནང་ལ་གོ་དཱ་ཝ་རི་ཟེར། དེ་བོད་སྐད་ལ་བསྒྱུར་བ་ན་བ་ལང་གི་ཆུ་ཆེན་འདྲ་བོ་ཟེར། དེ་ནང་གསེས་ཀྱི་འགྲེལ་བཤད་རྒྱབ་ཡོང་དུས་དེ་གོ་དཱ་ཝ་རི་གནས་དེ་ལ། དེ་ནས་བདེ་མཆོག་གི་ནང་ལ་འགྲེལ་བཤད་རྒྱབ་ཡོང་དུས་དེ་ནང་ལ་སྦྱར་ཡོང་དུས་དེ་ཨ་མཆོག་ལ་ཐུག་འདུག་ཨ་མཆོག་གཡོན་པ་ལ་ཐུག་འདུག་ནང་ལ་སྦྱར་ཡོང་དུས་དཀྱིལ་འཁོར་དེ་ཡུལ་24། དེ་ཡིན་དུས་འདི་གོ་དཱ་ཝ་རི་དེ་འདི་མ་ལབ་ཅིག་གི་ཆུ་དང་ཆུ་བར་ཆུ་གཉིས་མ་འདུས་ས་དེ་ན་དེ་མཉན་ཡོད་ཕུག་ཟེར་རེད། འོ་དེ་དངོས་གནས་ཨ་མཆོག་གཉིས་གཡོན་པ་གི་རང་བྱུང་ཆ་ཚང་གྲགས། དེ་རྗེ་བཙུན་རིན་པོ་ཆེ་དེ་ན་བཞུགས་རེད་བ། མཉན་ཡོད། འོ་དེ་ཡུལ་24གི་ནང་ལོགས་ལ་གོ་དཱ་ཝ་རི་དེ་ཆགས་སོང་རེད། དེ་ཡིན་དུས་ལབ་ཅི་དེ་གོ་དཱ་ཝ་རི་རེད་ཟེར་རེད། དེ་འདི་ལབ་ཅི་དང་འདི་ཆུ་བར་གཉིས་དེ་ཤར་ནུབ་འབྲེལ་བསྡད་རེད་བ། འོ་ཡུལ་24བྱས་ན་གོ་དཱ་ཝ་རི་གནས་དང་འབྲེལ་བསྡད་པ། ད་དེ་འདྲས་ཀྱི་གནས་རྩ་ཆེན་པོ། ད་ང་ཚོ་མ་དག་པའི་གི་ངོ་བོར་བལྟས་ན། ད་ཅི་གོང་དུ་ཞུས་པ་ནང་བཞིན་ལས་ཉོན་དྲུག་གི་ངོ་བོར་བལྟས་ན་སྤྱིར་བཏང་གི་ས་རྡོ་བྱ་རུང་ཆུ་རུང་བྱས། འོ་དེ་ལས་ཡར་ཚད་མཐོ་ཙམ་ཅིག་གི་བལྟས་ན་དེ་ནི་དངོས་གནས་ཀྱི་ད་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་འགྲོ་དོན་བྱེད་ས་གི་གནས། སྒྲུབ་བརྒྱུད་ཀྱི་བསྟན་པ་བསྐྱངས་ས། ད་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་འཚར་ལོངས་བྱུང་ས་དེ། ད་དེ་ལས་ཡར་མཐོ་ཙམ་གྱི་ད་དུང་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བའི་བལྟས་ན་དངོས་གནས་ཀྱི་ད་ཆོས་འབྱུང་སུམ་བརྩེགས་ཀྱི་རང་བྱུང་གྲུབ་པའི་དངོས་གནས་ཀྱི་ད་རྡོ་རྗེ་ཕག་མོའི་དཀྱིལ་འཁོར་རང་ཡིན་པ། འོ་དེ་སྤྲུལ་པའི་ཕོ་བྲང་ཡིན་པ། ད་དེ་འདྲས་ཀྱི་གནས་ཅིག་ཆགས་བསྡད་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་ཚེ་སྨད་བཞུགས་ས་དེ་ད་བྲིན་ལུང་པ་དེ་ཆ་ཚང་། བྲིན་ལུང་པ་དེ་སྟོད་སྟོད་སྨད་སྨད་ཚང་མ་རྗེ་བཙུན་གྱི་གནས་རྐྱང་རྐྱང་རེད། དེ་ནས་རྗེ་བཙུན་འདི་ན་བཞུགས། ཐོག་མར་འདི་རྗེ་བཙུན་དེ་ཕེབས་དུས་དེ་རེད། ད་དགུང་ལོ་50ང་གྲངས་ནང་རེད། ཚེ་རིང་མའི་གི་ཆོ་འཕྲུལ་བསྟན་ས་མ་མདུན་གྱི་ཁྱུང་སྒོང་ཕུག་ཟེར། ཁྱུང་གི་སྒོ་ང་ནང་བཞིན་རེད། ཕུག་པ་དེ། འོ་ད་ཚེ་རིང་མའི་ཆོ་འཕྲུལ་དང་པོ་བསྟན་ས། དེའི་རྗེས་ལ་ནི་དྭགས་པོ་རིན་པོ་ཆེ་ཁོང་རྣམ་པ་མཇལ་བའི་རྗེས་སུ། དེ་ནས་འདི་ན་ཡར་ཕེབས་ནས་དྭགས་པོ་རིན་པོ་ཆེ་ལ་ད་དབང་ལུང་ཚང་མ་གནང་ས་འདི་ནས་ཡིན་གསུངས་འདུག་ག་ཁྱོད་དབང་ཐོབ་མྱོང་ཡོད་པས། ད་ང་སྔོན་མ་དེ་འདྲའི་བཀའ་གདམས་པའི་བླ་མ་དེ་འདྲའི་སྐུ་མདུན་དབང་དེ་འདྲ་དེ་འདྲ་ཐོབ་མྱོང་ཡོད། འོ་ཟེར་དུས། འོ་ད་བཀའ་གདམས་པ་ལ་གསང་སྔགས་ཡོད་རེད་དེ་མན་ངག་ཡོད་མ་རེད་གསུངས། ཁྱོད་ངའི་ལུགས་ཀྱི་དབང་བསྐུར་དགོས་རེད་གསུངས་ས་དེ་ས་ཆ་འདི་ན་རེད་གསུངས་འདུག་རྣམ་ཐར་ཁ་ཤས་ནང་ལོགས་དེ། དེ་རེད། དབང་གནང་ས། དེ་ནས་དྭགས་པོ་རིན་པོ་ཆེ་ཁོང་རྣམ་པ་ཡང་སྨན་ལུང་ཡར་ཕེབས་རེད། འདི་སྨན་ལུང་སྦུག་ལ་ཡང་རྗེ་བཙུན་གྱི་སྒྲུབ་ཕུག་དང་དྭགས་པོ་རིན་པོ་ཆེ་སྒྲུབ་ཕུག་འདུག་འོ་ད་འདི་ན་ཆོས་སྐུ་ཚེ་སྨད་ལ་ད་ཆོས་ཀྱི་འཁོར་ལོ་བསྐོར་ས། མཐར་དགོངས་པ་རྫོགས་ས། འོ་ད་ཆ་ཚང་ད་འདི་ན་རེད། རྗེ་བཙུན་གྱི་སྒྲུབ་གནས་རྩ་ཆེ་ཤོས་ཆེ། མཁའ་སྤྱོད་སུ་ཕེབས་ས་དགུང་ལོ་84སྐབས་ལ། འོ་དེ་དུས་ཚོད་འདྲ་བ་བྱས་ན་ད་རྟ་ཟླ་བའི་གི་སྟག་ཟླ་ཟེར་ཡོད་རེད། ཁ་ཤས་ནི་མང་ཆེ་ན་རྟ་ཟླ་བའི་གི་ཚེས་14རེད། ད་རྟ་ཟླ་ཚེས་14དེ་ད་ད་ལྟ་ཐོག་དེ་རེད་བ། འོ་དེ་རེད། དུས་ཚོད་འདྲ་བ་བྱས་ན་ད་ང་ཚོ་སླེབས་དུས་ཡིན་ན་ད་དེ་རེད། དུས་ཕུན་སུམ་ཚོགས་པ་དེ་འདྲས་ཅིག་དང་། འོ་དེ་སླེབས་སོང་དུས་ད་ང་ཚོ་གནས་འདི་ཚོ་མཇལ་ཡོང་དུས་གནས་ཀྱི་གནས་ལུགས་འདྲ་བ་ཅིག་མ་ཤེས་ན་དེ་ཡོད་མ་ད། གནས་ལུགས་དེ་ལོ་རྒྱུས་བྱས་ན་ག་འདྲས་ཅིག་རེད། གནས་ཀྱི་ཆགས་ཚུལ་བྱས་ན་ག་འདྲས་ཅིག་རེད། དེ་དང་འབྲེལ་བའི་ཆ་ནས་ད་ལྷག་པར་དུ་རྗེ་བཙུན་རིན་པོ་ཆེ་གནས་བསྐྱངས་དུས་རྗེ་བཙུན་རིན་པོ་ཆེ་རྣམ་ཐར་དང་འབྲེལ་བའི་ཆ་ནས། འོ་དེ་ཚོ་ཧ་གོ་དགོས་ཡ། ད་རྗེ་བཙུན་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ད་འདི་ན་འདི་བཀའ་བརྒྱུད་ཀྱི་གྲུབ་ཐོབ་དེ་འདྲ་རྣལ་འབྱོར་པ་མང་པོ་རིམ་པས་རིམ་པས་རིམ་པས་ཀྱིས་བྱུང་སོང་རེད། འབྲི་གུང་ནས་བྱས་ན་འབྲི་གུང་གི་རས་པ་མང་པོ་བཏང་རེད། དེ་ནས་འབྲུག་པར་བྱས་ན་རྒྱལ་བ་རྒོད་ཚང་པ་འདི་ན་ཕེབས་འདུག་བ། རྒྱལ་བ་རྒོད་ཚང་ཕེབས་དུས་དེ་རྗེ་བཙུན་གྱི་པུར་ཞུ་ས་དེ་ཚོ་ཚང་མ་མཇལ་ཡ་འདུག་དེ་ནས་ཟུར་དེ་ན་མཆོད་རྟེན་ཆུང་ཆུང་ཅིག་བཞེངས་བཞག་འདུག་གསུངས་པ་རེད་ཁོང་གིས། དེ་མཆོད་རྟེན་ཆུང་ཆུང་དེ་སྐྱོ་གི་དེ་རེད། དེ་ནས་སྐྱོབ་པ་རིན་པོ་ཆེ་གིས་སྦྱིན་བདག་གནང་ནས་དེ་མཆོད་རྟེན་ཆེན་པོ་ཅིག་བཞེངས་ཤོག་གསུངས་པ་རེད། ད་འདི་ཞབས་ཐུབ་པ་ཅིག་ཡིན་དགོས་རེད་འདུག་བ། ད་དེ་ནས་བྱས་ནས་འདི་ན་བཀའ་བརྒྱུད་ཀྱི་ད་རས་པ་རྒྱུན་མ་ཆད་པ། ད་དེ་འདྲ་བྱུང་རེད། ད་དུས་ཕྱིས་སུ་དགའ་ལྡན་ཕོ་བྲང་སྐབས་ལ་དེ་ནས་ཀམ་ཚང་དང་དགེ་ལུགས་གཉིས་དེ་མ་འཆམ་པའི་དུས་ཚོད་རེད། དེའི་གོང་ཙམ་ལ་འདི་དགོན་པ་དེ་ཀམ་ཚང་ལ་འགྱུར་སོང་རེད། ཀམ་ཚང་ལ་འགྱུར། དེ་ནས་ཞྭ་དམར་དྲུག་པ་གིས་ཀརྨ་པ་སྐུ་ཕྲེང་10པ་ལ་ཕུལ་རེད། སྐུ་ཕྲེང་10པ་གི་སྐུ་ཚེ་དཀྱིལ་ཙམ་ལ་དེ་ནས་དགའ་ལྡན་ཕོ་བྲང་ཚུགས་ཡོང་དུས། ཀམ་ཚང་ཕྱོགས་ཚང་མ་ལ་དེ་ཕམ་ཉེས་སོང་རེད་བ། དེ་འདུས་དེ་དགེ་ལུགས་ལ་གྱུར་སོང་རེད། དེ་ནས་མཚན་ལ་ཆུ་བ་དགའ་ལྡན་འགྲོ་འདྲེན་གླིང་སོགས་དེ་མཚན་དེ་དེ་ནས་ཕར་གྱུར་སོང་རེད། འོ་དེ་རེད། དེ་དགེ་ལུགས་ཆགས་འགྲོ་ཡ་དེ། དེ་རེད་དེ། ད་འདི་གཡས་གཡོན་ཚང་མ་ལ་ད་རྗེ་བཙུན་གྱི་སྒྲུབ་གནས་ཀྱི་གང་དེར་ལུང་པ་འདི་སྟོད་སྨད་བར་གསུམ་ཚང་མ་ལ། ད་ལྟའི་ཆ་བཤད་ན་ད་དེ་རྗེ་བཙུན་གྱི་གནས་ཡིན་པ་ཚང་མས་ཧ་གོ་དེ་རེད། ཧ་གོ་དེ་རེད་དེ། ད་དུང་གནས་འདི་སྐོར་ཅིག་རྩ་བའི་གི་ལོ་རྒྱུས་ཀྱི་ཡོང་ལུགས་ཡོང་སྟངས་དེ་ལ་དེ་ཕྱི་ནང་གསང་གསུམ་གྱི་ཅིག་གནས་སྟངས། ད་དེ་ཚོ་ཧ་གོ་བསྡད་མཁན་ཅིག་ཡོད་ན། དེ་དེ་བས་ཀྱང་གི་ཡར་ཡར་འགྲོ་རེད་བ། ད་ང་ཚོ་གནས་སྐོར་ཡོང་མཁན་ཁ་ཤས་ཕྱི་ཡུལ་ལྗོངས་རྐྱང་རྐྱང་ལ་ད་འགྲོ་བསྡད་ཀྱི་རེད་བ། དེ་སྐྱིད་པོ་འདུག་དེ་སྐྱིད་པོ་མི་འདུག་ད་ང་ཚོ་ཆོས་དང་འབྲེལ་ནས་ཅིག་ཡོང་མཁན་ཅིག་ན་ད་གནས་དེ་ཚོ་གི་དགོས་པ་རྒྱུ་མཚན། བླ་མ་གོང་མ་དེ་ཚོ་དེ་ན་མཛད་པ་ཅི་ཅི་བསྐྱངས་ཡོང་མིན་དེ་ཚོ་ཆ་ཚང་ཅིག་ཧ་གོ་ན། དེ་ནས་སོ་སོའི་རྒྱུད་ལ་ཚུར་སློབ་གསོ་འདྲ་བོ་ཐེབས་ཡག་ དེ་ནས་དེ་གནས་ལ་བརྟེན་ནས་གང་ཟག་བྱིན་གྱིས་བརླབ་ཡག་གི་ནུས་པ་ཡོད་རེད་བ། དེ་འདྲ་ང་ཚོ་དེ་ལ་ཕྱག་འཚལ་མཆོད་པ་ཕུལ། དེ་ནས་སྨོན་ལམ་རྒྱག་ད་དེ་ལས་དྲག་ཙམ་ན་དེ་ནས་སོ་སོ་གི་དེ་ལ་བརྟེན་ནས་ཚོགས་བསགས་སྒྲིབ་སྦྱང་། དེ་ལས་དྲག་ཙམ་ན་གནས་དེ་ཚོར་གནས་འདྲི་བྱས་ནས་དེ་ནས་མཉམ་བཞག་འདྲ་བསྡད། དེ་འདྲའི་བྱིན་རླབས་ཞུ། དེ་འདྲ་བྱས་སོང་ན་དེ་ནས་གཞན་གྱི་གནས་ལས་ད་གནས་འདི་ཚོ་དཔེ་བྱིན་རླབས་ཆེན་པོ་ཡིན་ཟེར་རྗེ་བཙུན་རིན་པོ་ཆེ་གསུངས་བཞག་རེད་བ། གང་ན་ཉམས་ལེན་བྱས་ན་དང་རྟོགས་པ་ཡོན་ཏན་སྐྱེ་རྒྱུ་དེ་བྱིན་གྱིས་བརླབས་ཤོག་གསུངས་རེད་བ། ད་དེ་གནད་འགག་འདྲ་བོ་ཧ་གོ་བ་ཞིག་ང་ཚོ་སྐྱབས་སུ་བྱེད་སེམས་མ་སོ་སོ་དེ་ནང་ལ་ག་ཚད་ཅིག་དེ་ཉམས་ལེན་བྱེད་ཐུབ་ན་དེ་དེ་འདྲ་ཡོད་རེད་བ། ང་ཚོ་སྔོན་མ་བླ་མ་གོང་མའི་བཤད་རྒྱུན་ལ་གཞན་གྱི་རི་ལ་ལོ་གཅིག་བགྲོད་པ་ལས་དེ་འདི་ན་ཞག་གཅིག་བགྲོད་པ་དགའ་ཟེར་འདྲ་བོ། ད་དེ་ཚོ་སྒྲུབ་བརྒྱུད་ཀྱི་གནས་རྐྱང་རྐྱང་རེད་བ། ཨོ་དེ་སོ་སོའི་རྒྱུད་ལ་ཕྱག་རྒྱ་ཆེན་པོ་ཡོན་ཏན་སྐྱེ་ཡག་ད་དེ་འདྲས་ཀྱི་དགོས་པ་རྒྱུ་མཚན་མང་པོ་ཅིག་འདྲེས་བསྡད་པ། ད་སྤྱིར་བཀའ་བརྒྱུད་ཀྱི་བླ་མའི་གི་ཡོན་ཏན། ལྷག་པར་དུ་རྗེ་བཙུན་མི་ལའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཚང་མ་ང་ཚོས་རྗེས་སུ་དྲན་ཐུབ་ན། ད་གནས་འདི་ཚོ་མཇལ་བའི་གི་དགོས་པ། རྗེ་བཙུན་རིན་པོ་ཆེ་གི་དུས་ཚོད་དེའི་སྐབས་དེ་ན་འདི་ན་གནས་སྟངས་ག་འདྲས་ཅིག་རེད། ཁོང་འདི་གནས་སྟངས་དེ་འདྲས་ཅིག་གི་ནང་ལོགས་ལ་ཉམས་ལེན་དེ་འདྲས་བྱེད་ཡོང་དུས། ད་དེའི་སྐབས་བྱས་ན་དེང་སང་གི་ཆ་རྐྱེན་འདྲ་བོ་བྱས་ན་ཆ་རྐྱེན་སྐྱོ་སྐྱོ་ཆགས་འདུག་རེད་བ། ལུང་པ་འདི་ཚོ། ཡིན་ན་ཁོང་རྣམ་པ་ཉམས་ལེན་བྱེད་མཁན་ངོས་བྱས་ན་ཕུན་སུམ་ཚོགས་ཤོས་ཆགས་ནས་དབེན་པ་ཆགས་ནས་དེ་བར་ཆད་རྒྱག་པ་བཏང་གི་ཁྱོན་ནས་མེད་པ། ད་ལྟ་ང་ཚོ་འདྲ་པོ་བྱས་ན་ཡང་ང་ཚོ་དེ་ཆ་རྐྱེན་ཡག་ཤོས་རེད། ཆ་རྐྱེན་ཡག་ཤོས་ཡིན་དུས་ང་ཚོ་དེ་ལ་དཔག་པའི་ཁོང་རྣམ་པའི་རྣམ་ཐར་གྱི་རྗེས་སུ་སློབ་ནས། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། གཞན་གྱི་སློབ་ཀྱིས་གཤེགས་སུ་གསོལ་ཟེར་ཏེ། རྗེས་འཇུག་སློབ་མ་ཡིན་དུས་དེ་ཁོང་རྣམ་པའི་རྣམ་ཐར་ལ་བརྟེན་ནས་ང་ཚོ་ཅིག་ཉམས་ལེན་བྱེད་ཡ། སྙིང་རུས་བྱེད་ཡ། སྡུག་རུས་བྱེད་ཡ། དཀའ་ངལ་ཁྱད་གསོད་བྱེད་ཡ། ད་དེ་འདྲས་ཀྱི་སློབ་གསོ་ཐེབས་དགོས་རེད། ད་ཚོ་སློབ་གསོ་ཐེབས་སོང་ན་དེ་གནས་མཇལ་བའི་གི་གོ་ཆོད་ནས། དེ་རེད། ད་ང་ཚོ་གནས་ཆེན་འགྲོ་མཁན་རེད་བ། གནས་ཆེན་འགྲོ་མཁན་ནི་དེ་གི་གནས་ཀྱི་ཡོན་ཏན་དེ་ཚོ་ཉན་ནས་སོ་སོ་རེ་སློབ་གསོ་ཞིག་ཐེབས་དགོས། གནས་དེར་མཇལ་ནས། ད་ཡུལ་སྐོར་འགྲོ་མཁན་ནི་ཡུལ་ལྗོངས་ཡག་སྡུག་རྐྱང་རྐྱང་བལྟས་ནས་འགྲོ་དགོས་རེད་བ། ཨོ་ད་དེ་འདྲས་ཅིག་རེད། དེ་འདྲས་ཅིག་ཧ་གོ་ན་དེ་ང་ཚོ་གནས་མཇལ་བའི་གི་དགོས་པ་ཟེར་ན་རེད། ཡོན་ཏན་ཟེར་ན་རེད། དགེ་མཚན་ཟེར་ན་རེད། ཨོ་དེ་ཡོད་རེད་མ་གཏོགས་དེ་ཕྱི་གི་ཡུལ་ལྗོངས་ཆགས་ཚུལ་མ་གཏོགས་བསམ་བློ་བཏང་མ་ཤེས་ན་དེ་ཞེ་དྲག་ཞེ་དྲག་གནས་ཀྱི་གོ་བ་འདྲ་པོ་དེ་དང་། ལྷག་པར་དུ་རྗེ་བཙུན་རིན་པོ་ཆེའི་གནས་ཀྱི་དེའི་ཁྱད་ཆོས་ཟེར་དགོས་རེད། དེ་ཧ་མ་གོ་ཆགས་འགྲོ་རེད་པ། འོ་དེ་ཚང་མས་དོ་སྣང་གནང་བསྡད་ན་དེ་དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་དེ་འདྲས་ཅིག་ཡིན།